དེ་ནི་ད་ལྟ་དོན་དམ་གྱི་ཕྱག་རྒྱ་ཆེན་པོ་སྒོམ་དུས་ཡ། ད་སྒོམ་དགོས་བསམ་དེ་སྒོམ་དུས་བློ་ཁ་ཅིག་བརྩོན་འགྲུས་ཆེན་པོ་ཡོད་རེད། ད་ཡིན་ལུགས་བསམ་དེ་ནི་དེ་ཚོར་བ་དེ་སྒོམ་དགོས་རྩེ་གཅིག་ཏུ་ལྟ་གི་ཡོད་རེད། རྩེ་གཅིག་ཏུ་ལྟ་དགོས་མ་གསལ་བོ་སེམས་གསལ་བོ་ཡོད་དུས་ག་ལ་ལྟ་དགོས་མི་ཐུབ་གང་མཐོང་གི་འདུག་མཐོང་མཐོང་དེ་ནི་དེ་དེ་ན་ཕར་ལྷོད་ལྷོད་བྱེད་ལས་དེ་གསལ་བ་དེ་འདི་ནི། སྒྲིམ་ཡང་སྒྲིམ་ཧ་ཅང་ལྟ་དགོས་བསམ་ན་ཡང་མ་སྒྲིམ། ཡང་ཧ་ཅང་བག་མེད་པ་རྣམ་རྟོག་དང་དབང་གིས་སྐྱག་ཤོར་ཚར་དེ། དེ་རྣམ་རྟོག་དེ་ཚོར་བ་གི་དེ་ག་ལེ་སྒྲིབ་མི་ཆུང་ཆུང་སྒྲིབ་ཆུང་ཆུང་སྒྲིབ་དེ་ནི་ཆེར་ཆེར་དེ་ཉོན་མོངས་དབང་དུ་ཤོར་ཡོང་རེད། ད་ཆུང་ཆུང་སྒྲིབ་དེ་ནི་ཧ་གོ་དགོས་རེད། ཚོར་བ་སྐྱེས་པ་ཙམ་གྱིས་སྒྲིབ་གི་འདུག་ཚོར་བ་སྐྱེས་པ་དེ་ཚོར་བ་ཧ་གོ་ན་དེ་ནི་ཚོར་བ་དེ་ཧ་གོ་ན་ཡང་ཚོར་བ་དེ་ཕར་བརླག་འགྲོ་གི་རེད། དེ་ཚོར་བ་དེ་དེ་རེད། གྲོལ་གྲོལ་གྲོལ་དེ་ཚོར་གྲོལ་དེ་དཔེར་ན་འདོད་ཡོན་ལྔ། བདེ་བ་སྡུག་བསྔལ་གཉིས་ག་རེ་ཡིན་ན་ད་མདོར་ན་འཆིང་བ་ཐམས་ཅད་བདེ་བ་སྡུག་བསྔལ་གཉིས་མ་གཏོགས་ཡོད་མ་རེད། དེ་བས་དེ་ནི་ཆགས་སྡང་གཉིས་ཡིན་ཚེ་དེ་ཚོར་བ་ག་རེ་སྐྱེ་ཡོང་ན་དེ་ནི་སྐྱེས་མ་ཐག་ཏུ་ཧ་གོ་ན་བརྟན་པོ་གོ་བ་བསམ་དགོས་མ་དེ་རེད། དེ་ཕར་མེད་ཚེ་དེ་དེ་ཐ་སླེབས་ན་སེམས་ལ་ཁྱེད་ཚོར་བ་ཅིག་འདམ་དུ་སྐྱེས་ན་དེ་ཡོད་རེད། ཕར་ཡོང་ཡང་ཁྱེད་ཡང་སྲིད་ཁོ་ཡང་མོ་འདྲ་བ་ཆགས་ཀྱི་རེད། དེ་ཚོར་བ་དེ་འོ་གཡོ་དགོས་འདུག་དེ་གཡོ་དགོས་འདུག་དེ་གཡོ་ག་དེ་མི་དགོས་ས་གཡོ་བ་ཕར་བཞག་བཞག་ན་དེ་ནི་བྲོ་བ་ཆུང་ཆུང་ཧ་གོ་རེད། དེ་བྲོ་བ་ཆེན་པོ་དེ་ནི་ག་དུས་ཉོན་མོངས་པ་ད་ཚོར་བ་ཤུགས་ཆེ་བོ་ག་རེ་བྲོ་ན་དེ་དེ་ལ་ས་དེ་ལ་དེ་རང་བཞིན་གྱི་ཕར་ཤེས་ཐུབ་ཀྱི་ཡོད་རེད། དེ་ནི་ཆོས་དང་ལབ་ཡོད་དེ། དེ་ནི་སྐྱེ་བ་ལོ་རྒྱུས་བྲོ་བ་ཚོ་ཚང་མས་དེ་ལྟར་སེམས་ཀྱི་ནང་གི་ནམ་མཁའ་འདྲ་དེ་གྲོལ་སོང་བའི་རྗེས་ནི་ག་རེ་ད་ཡང་སེམས་ནམ་མཁའ་དང་དེ་རྗེས་ཐོག་ལ་ཚུར་སླེབས་ཡོང་གི་ཡོད་རེད། རྗེས་དེ་གར་ཡང་འགྲོ་གི་ཡོད་མ་རེད། ནམ་མཁའ་གར་ཡང་འགྲོ་གི་ཡོད་མ་རེད། ཕར་འགྲོ་བ་མེད་ཚུར་འོང་བ་མེད། ནམ་མཁའ་དེ་དང་ཡིད་ཆེས་བྱེད་ཟེར་ན་ཨོ་ང་གློ་བུར་སྤྲིན་གྱིས་བསྒྲིབས་སོང་ཟེར་དེ་ཞིག་དེ་མིན་ན་སེམས་ཁོ་རང་གར་ཡང་འགྲོ་གི་མེད། དེ་གཞི་བརྟན་པོ་བྱས་ན་དེ་ནི་དེ། སེམས་ལ་ཡེ་ཤེས་ཆེ་རུ་འགྲོ་ན་དེ་ནི་དཀའ་ལས་ཆུང་དུ་འགྲོ་གི་ཡོད་རེད། སེམས་ཅན་རྣམས་ཀྱི་ནམ་མཁའ་འདྲ། ཆོས་རྣམས་མ་ལུས་དེར་མ་འདུས་མེད། དེ་ལ་འཁོར་འདས་གཉིས་ཀ་ཚང་གི་ཡོད་རེད། སློབ་མ་ཐམས་ཅད་སྐྱོན་དང་ངག་གིས་འབུལ་ཡོད་རེད། དེ་དེའི་བློ་དེ་ལ་མེད་ན་ལམ་སང་ཧ་གོ་འོ་གཞི་གཅིག་ཟིན་འཁོར་འདས་ཡི་གཞི་གཅིག་སངས་རྒྱས་སེམས་ཅན་གྱི་གཅིག་ལ་ཡིན་བསམ་དེ་གོ་བ་ཆགས་མེད་རེད། ད་ལྟ་ཅིག་ང་ཚོ་འཁོར་བའི་རྩ་བ་ན་རྩ་བ་གལ་ཆེན་ཅིག་སྒྲུབ་དགོས་བསམ་དུས་དེ་རིང་དེ་གི་གདམས་ཡོང་གི་ཡོད་རེད། ད་ང་ཡིན་གཅིག་མིན་གཅིག་འདི་སྒྲུབ་དགོས། མང་པོ་འཆར་གཞི་འདི་ཡོད། དེ་ཡིན་གཅིག་མིན་གཅིག་སྒྲུབ་དགོས་ཟེར་འགྲོ་འདུག་གི་བློ་ཡོད་དེ་གི་འཆར་ཡོང་གི་ཡོད་རེད། དེ་འཆར་ཡོང་དེ་ལ་ལྷག་པར་དུ་དེ་འགྲུབ་ན་ཡང་དགའ་དྲགས་ན་ཡང་ཆེན་པོ་རེད། ད་ངས་སྒྲུབ་ཐུབ་ང་རྒྱ་ཆེར་འགྲོ། དེ་ནི་མ་འགྲུབ་ན་ངས་སྒྲུབ་མ་སོང་དེ་ཐག་གིས་དེ་ནི་སྡུག་བསྔལ་གྱི་དེ་ནི་དཔེར་ན་ཡང་སྡང་བ་གི་དེ་ནི། སྡང་བ་གི་ཡང་འཆིང་དགོས་ཡོད་རེད། ཨོ། དེ་ཆགས་སྡང་གཉིས་འཆིང་དེ་ནི་སེམས་ལ་ཚོར་བ་དེ་ཆགས་སྡང་གཉིས་ལ་དེ་ཕན་གི་ཡོད་རེད། ཕན་གི་ཡོད་མ་རེད། ལས་ཀྱི་དབང་འགྲོ་དགོས་ས་ཆུ་འཇིག་རྟེན་ག་རེ་ཡིན་ན་རང་གི་སྔ་བསགས་ཀྱི་ལས་ཚོགས་གཅིག་པོ་མ་རེད། ད་ལྟ་འབད་རྩོལ་གཅིག་པོ་ལ་མ་བྱེད་པ་རེད། དེ་ནི་འབད་རྩོལ་མ་བྱས་པ་རེད། འབད་རྩོལ་བྱེད་དགོས། འབད་རྩོལ་བྱས་ན་སྒྱུ་མ་ལྟ་བུ་དེ་ད་ངས་བཟོ་གི་ཡོད་རེད་དེ་ཟེར་བ་དེ་ནི། དེ་བཞིན་ལ་དེ་ནི་ཡང་འཇིག་རྟེན་རྩ་བ་ལས་ན་དེ་ནང་གི་ལྷུག་ལྷུག་ཆགས་ཡོང་རེད། འདམ་དུ་གི་འགྲུབ་རུ་དགའ་ཚོར་ཆེན་པོ་དང་མ་འགྲུབ་ན་དེ་ནི་འགྱོད་པ་ཆེན་པོ་མེད་པ་ཆགས་ཀྱི་ཡོད་རེད། དེ་བས་འགྲུབ་རུ་དགའ་ཚོར་ཆེན་པོ་ག་ཚོད་ས་འགྲོ་བསམ་ཚེ་སྟོབས་རེད། འཇིག་རྟེན་དངོས་པོ་དང་སེམས་ལས་ཀ་ཐམས་ཅད་བསོད་ནམས་ཀྱི་ཚོགས་དེ་ཨོ་ཅི་ཡང་སྔ་མ་རང་གི་སྦྱིན་པ་ཚུལ་ཁྲིམས་ལ་སོགས་པའི་ཡོན་ཏན་རེད་ཙང་ཚུར་བསམ་ཚེ་དེ་ཡ་གཟེངས་བསྟོད་དགོས་རེད།